This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཛམ་གླིང་གི་ས་ཕྱོགས་གང་ས་ལ་གནས་པའི་གི་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ད་རིང་གི་ལས་རིམ་གཙོ་སྐྱོང་པ་བློ་བཟང་ཆོས་འཕེལ་ཡིན། ད་རིང་ང་ཚོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ནང་། ད་རིང་བོད་རྒྱལ་ལོ་2151་རབ་བྱུང་17་པའི་ཤིང་འབྲུག་ལོ་ཡི་བོད་ཟླ་6་པ་ཚེས་15་དང་། ཕྱི་ལོ་2024་ལོ་ཡི་ཕྱི་ཟླ་7་པ་ཚེས་21་གཟའ་ཉི་མའི་གི་ལས་རིམ་ཁག་རྣམ་པ་ཚོ་ལ་ཞུ་གི་ཡིན། དེ་ནས་ད་རིང་གི་ལས་རིམ་ཁག་གི་ཐོག་མ་ལ། རྒྱ་ནག་གཞུང་གི་བཙན་དབང་གི་སྒོ་ནས་གངས་ལྗོངས་ཤེས་རིག་ནོར་གླིང་སློབ་གྲྭ་དེ་སྒོ་བརྒྱབ་བཅུག་པ་དེ་ལ། ས་ཕྱོགས་གང་ས་ལ་ཡོད་པའི་བོད་མི་ཚོ་གིས་ངོ་རྒོལ་སྐད་འབོད་རྒྱག་བཞིན་པའི་སྐོར་གྱི་གནས་ཚུལ་བཅས་ད་རིང་གི་གསར་འགྱུར་ཁག་དང་། མཐའ་མཇུག་ཏུ་དམིགས་བསལ་གྱི་གསར་འགྱུར་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་གི་ལེ་ཚན་བཅས་ལས་རིམ་ཁག་གི་རྗེས་སུ་རིམ་པས་བྱས་ནས་རྣམ་པ་ཚོ་ལ་ཞུ་གི་ཡིན། ད་རིང་གི་གསར་འགྱུར་ཁག་རྒྱང་སྲིང་ཞུ་གི་ཡིན། རྒྱ་ནག་གཞུང་གི་བཙན་དབང་གི་འོག་གངས་ལྗོངས་ཤེས་རིག་ནོར་གླིང་སློབ་གྲྭ་དེ་སྒོ་བརྒྱབ་བཅུག་པ་དེ་ལ། ས་ཕྱོགས་གང་ས་ནས་ཡོད་པའི་གི་བོད་མི་ཚོ་གིས་ངོ་རྒོལ་སྐད་འབོད་རྒྱག་བཞིན་པ་རེད། Tibetan language is not a crime. Tibetan language is not a crime. Tibetan language is not a crime. Shame, shame. དེ་ཡང་ཕྱི་ཟླ་7་པ་ཚེས་19་ཉིན་ཁ་ན་ཌ་གི་གྲོང་ཁྱེར་ཁྲོ་རོན་ཁྲོ་ནང་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ། གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་བཞི་ཡི་གི་མཉམ་རུབ་ཀྱི་སྒོ་ནས། བོད་ཀྱི་གི་ཨ་མདོ་མགོ་ལོག་རྭ་རྒྱ་ཁུལ་དུ་ཡོད་པའི་གི་གངས་ལྗོངས་ཤེས་རིག་ནོར་གླིང་སློབ་གྲྭ་དེ་སྒོ་བརྒྱབ་བཅུག་པ་དེ་ལ་ངོ་རྒོལ་སྐད་འབོད་བརྒྱབ་ཡོད་པ་རེད། དེ་ཡི་གི་སྐོར་ལ་འབྲེལ་ཡོད་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསོད་ནམས་ལགས་ཀྱིས་གི་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན་ལ། ཚོགས་པ་བཞི་ད་ང་ཚོ་ས་གནས་གཞོན་ནུ་གི་འགོ་ཁྲིད་ནས་ཨ་ནི་སི་ཊི་ཨོ་བྱས། མདོ་ཁམས་ཆུ་བཞི་སྒང་དྲུག་བྱས། ཨ་ནི་བུད་མེད་ལྷན་ཚོགས། ཨ་ནི་ང་ཚོ་ཚོགས་པ་བཞི་གིས་དེ་འདྲའི་རྒྱ་ནག་གཞུང་ཚབ་མདུན་ལ་ད་རིང་སྐད་འབོད་ཚགས་ཚུད་ཡག་པོ་བྱུང་ཆགས་སོང་ལབ་ཞུ་ཡ་ཡིན། ཡང་གངས་ལྗོངས་ཤེས་རིག་ནོར་གླིང་སློབ་གྲྭ་དེ་རྒྱ་ནག་གཞུང་གི་བཙན་དབང་གི་སྒོ་ནས་སྒོ་བརྒྱབ་བཅུག་པ་དེ་ནི། དམིགས་སུ་བཀར་ནས་གི་བོད་པའི་གི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པར་རྩ་མེད་བཟོ་རྒྱུ་གི་སྲིད་ཇུས་ངན་པ་ཞིག་ཡིན་པར། རྒྱལ་སྤྱིའི་གཞུང་འབྲེལ་དང་ཁ་ན་ཌ་གཞུང་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དགོས་པའི་གི་རེ་བ་དང་མཉམ་དུ། ད་ལྟ་བོད་ནང་གི་ཛ་དྲག་གི་གནས་སྟངས་ཁག་སྤྱི་ཚོགས་དྲ་རྒྱ་ཡི་བརྒྱུད་ནས་གོ་རྟོགས་སྤེལ་རྒྱུ་དེ་དམིགས་ཡུལ་གཙོ་བོ་ཞིག་ཡིན་ཅེས་གསུང་གི་ཡོད་པ་རེད། སྤྱིར་སྒེར་གྱི་གི་སློབ་གྲྭ་དེ་ཡི་གི་བརྒྱུད་ནས་བོད་པའི་ཤེས་ཡོན་ཅན་མང་པོ་ཞིག་གིས་བོད་པའི་སྤྱི་ཚོགས་ནང་ལ་ངོ་བོ་འདྲ་མིན་གྱི་ཐོག་ནས་ལེགས་སྐྱེས་མང་པོ་འབུལ་བ་དེར། རྒྱ་ནག་གཞུང་གིས་དེའི་ཐོག་ལ་རྩ་མེད་བཟོ་རྒྱུ་གི་ཆེད་དུ་སློབ་གྲྭ་དེ་བཙན་ཤེད་ཀྱི་སྒོ་ནས་སྒོ་བརྒྱབ་བཅུག་པ་དེ་ལ་མཐའ་གཅིག་ཏུ་ནི་ངོ་རྒོལ་དང་། བཙན་བྱོལ་ནང་ལ་ཡོད་པའི་གི་བོད་རིགས་གཞོན་སྐྱེས་ཚོ་གིས་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་སྔར་ལས་ལྷག་པའི་གི་དོ་སྣང་དང་སློབ་གཉེར་བྱེད་དགོས་པ་སོགས་ཀྱི་གི་འབྲེལ་ཡོད་ཁག་གིས་འགྲེལ་བརྗོད་གནང་གི་ཡོད་པ་རེད། ཡང་སྤྱི་འཐུས་གོ་བོ་བློ་བཟང་ཕན་བདེ་མཆོག་ནས་བོད་པའི་ཆོས་དང་རིག་གཞུང་བདག་གཉེར་བྱེད་དགོས་པ་དེ་གལ་འགངས་ཆེན་པོ་ཞིག་ཡིན་པ་སྐོར་ཁོང་གིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། བོད་མདོ་དབུས་ཁམས་གསུམ་ནང་ལོགས་ལ་ཡ་དགེ་བསྙེན་སློབ་གྲྭ་མི་མེད་ཅིག་སྒོ་བརྒྱབ་ནས་རིམ་པ་མི་མེད་ཅིག་རྒྱ་ནག་གཞུང་གི་ཞབས་ཞུ་ངན་པ་གི་འགོ་བཙུགས་ཟིན་པའི་གནས་སྟངས་ཅིག་ཡིན་པ་དང་། དེ་ང་ཚོའི་2024་ལོ་ལ་ཡ་གནས་སྟངས་ཅིག་ཆགས་ཀྱི་ཡོད། དེ་མིན་བོད་དོན་ལས་འགུལ་བ་བསྟན་པ་དར་རྒྱས་ལགས་ནས་གི་གངས་ལྗོངས་ཤེས་རིག་ནོར་བུ་གླིང་གི་སློབ་གྲྭ་འདི་ལྟ་བུ་སྒོ་བརྒྱབ་བཅུག་པ་དེ་ནི་བོད་མི་རིགས་ལ་གྱོང་གུད་ཆེན་པོ་ཞིག་རེད། རྒྱ་ནག་གཞུང་གི་དཔོན་རིགས་ཚོ་གི་ཁྲིམས་ལུགས་གཞིར་བཟུང་གི་ལས་ཀ་བྱེད་གི་མེད་པ་དང་། བོད་ཀྱི་ཆོས་དང་རིག་གཞུང་བདག་ཉར་བྱེད་རྒྱུ་དེ་ལ་གཙོ་བོ་དམིགས་ནས་གི་སློབ་གྲྭ་སྒོ་བརྒྱབ་བཅུག་པའི་གི་གནས་སྟངས་དེ་བཙན་བྱོལ་ནང་གི་བོད་མི་ཚོ་ཡི་གི་གཞིས་ལུས་མི་མང་གི་མགྲིན་ཚབ་པ་བྱེད་དགོས་པ་དེ་གལ་ཆེན་པོ་རེད་ཅེས་གསུང་གི་ཡོད་པ་རེད། ད་དོན་དུ་གངས་ལྗོངས་ཤེས་རིག་ནོར་བུ་གླིང་གི་སློབ་གྲྭ་དེ་བཞིན་ཕྱི་ལོ་1994་ལོར་ཆེད་འཛུགས་གནང་ནས་གི་ད་བར་མི་ལོ་30་ལྷག་ཙམ་འགྲོ་གི་ཡོད་པ་དང་། དེའི་ནང་ལ་བོད་རིགས་གཞོན་སྐྱེས་མི་ཉུང་བ་ཞིག་བོད་པའི་སྐད་དང་རིག་གཞུང་སློབ་སྦྱོང་སྤྲད་ཐུབ་པའི་གི་ཕན་ཐོགས་ཆེན་པོ་བྱུང་ཡང་། རྒྱ་ནག་གཞུང་གི་མི་རིགས་སྲིད་ཇུས་ཀྱི་འོག་བོད་པའི་ཤེས་ཡོན་ལྟེ་གནས་ཁང་མང་དག་ཞིག་སྒོ་བརྒྱབ་བཅུག་པ་དེ་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཡོད་ཅེས་འཁོད་ཡོད་པའི་གི་གནས་ཚུལ་ཐོན་གི། ཡང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ལ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བོད་མི་ཚོ་གིས་ རྒྱ་ནག་གཞུང་གིས་གངས་ལྗོངས་ཤེས་རིག་ནོར་གླིང་སློབ་གྲྭ་དེ་གཙོས་པའི་གི་བོད་ཀྱི་གི་ཤེས་ཡོན་ལྟེ་གནས་ཁང་བཙན་དབང་གི་ཐོག་ནས་སྒོ་རྒྱག་བཅུག་པ་དེ་ལ་ངོ་རྒོལ་སྐད་འབོད་བརྒྱབ་ཡོད་པ་རེད། Stop closing schools in Tibet! Stop closing schools in Tibet! Stop closing schools in Tibet! Save Tibetan schools in Tibet! Stop closing schools. དེ་ཡང་ནིའུ་ཡོག་ཏུ་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་དང་། མདོ་ཁམས་ཆུ་བཞི་སྒང་དྲུག་དང་། བོད་རང་བཙན་སློབ་ཕྲུག་ཚོགས་པ། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་། བུད་མེད་ཚོགས་པ་བཅས་ཀྱི་གི་ཚོགས་པ་ཁག་གི་ཐུན་མོང་གི་ཐོག་ནས་ཕྱི་ཟླ་7་པ་གི་ཚེས་19་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་གཞི་རྒྱ་ཆེ་བ་ཞིག་བརྒྱབ་ཡོད་པ་རེད། ནིའུ་ཡོག་ཏུ་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བློ་བཟང་ཚེ་རིང་ལགས་ཀྱིས་གི་ཉེ་བའི་གི་ཆར་རྒྱ་ནག་གཞུང་གིས་བོད་ནང་གི་གོ་ལ་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུ་གླིང་གི་སློབ་གྲྭ་འདི་སྒོ་རྒྱག་བཅུག་པ་དེ་ལ་ངོ་རྒོལ་གྱི་ཆེད་དུ་ད་རིང་གི་ལས་འགུལ་འདི་སྤེལ་བ་ཡིན་པ་སོགས་ཀྱི་སྐོར་ཁོང་གིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ང་ཚོ་རྒྱ་ནག་གཞུང་ཚབ་ཀྱི་མདུན་ལ་ཨ་ནི་ང་ཚོ་ཚོགས་པ་བརྒྱད་ཨ་ནི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་བྱས། ཨ་ནི་ང་ཚོ་ས་གནས་གཞོན་ནུ་བུད་མེད་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་ཨ་ནི་དབུས་གཙང་མདོ་སྨད་ཨ་ནི་འདི་ནང་བཞིན་ཨ་རི་སློབ་ཕྲུག་ཚོགས་པ་བྱས། འདི་ནང་བཞིན་ང་ཚོ་དེ་ལ་ཨ་བོད་མཛའ་ཚོགས་བཅས་ཚོགས་པ་བརྒྱད་ཀྱི་མཉམ་རུབ་ཐོག་ནས་ང་ཚོ་ལས་འགུལ་སྤེལ་ག་སླེབས་བསྡད་ཡོད། ལས་འགུལ་སྤེལ་དགོས་དོན་གཙོ་བོ་དེ་ག་ཡིན་ན་ཨ་ནི་དེང་སང་ཅིག་རྒྱ་ནག་གི་ཉེ་ཆར་རང་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་རྩ་མེད་བཏང་ཡག་གི་ཆེད་དུ་ཨ་ནི་བོད་ཀྱི་ད་ཅིག་སློབ་གྲྭ་རྙིང་པ་ད་ལྟ་རྭ་རྒྱ་འཇིགས་མེད་རྒྱལ་མཚན་གྱིས་གསར་འཛུགས་གནང་བའི་སློབ་གྲྭ་རྙིང་པ་ད་ལྟ་ལོ་30་ཅིག་འགྲོ་བསྡད་ཆོག་གི་སློབ་གྲྭ་འདི་འདྲས་ཅིག་ཁོང་ཚོས་གལ་ཆེན་པོ་བོད་པའི་གི་རིག་གཞུང་གི་བསྟི་གནས་ཅིག་ཁོང་ཚོས་འདི་སྒོ་བརྒྱབ་པ་རེད། འདི་འདྲས་ཡིན་ཙང་ང་ཚོས་དེ་ལ་རྒྱ་ནག་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། འདི་ཅིག་རྒྱལ་སྤྱིའི་གི་ཁྲིམས་གང་ནས་བལྟས་ན་འདི་ཏག་ཏག་མི་འདུག་བསམ། དེ་བཞིན་ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ་དང་། ས་གནས་བུད་མེད་ལྷན་ཚོགས། མདོ་ཁམས་ཆུ་བཞི་སྒང་དྲུག་དང་། ཨ་བོད་མཛའ་འབྲེལ་ཚོགས་པ་སོགས་ཀྱི་གི་འཐུས་མི་རྣམ་པས་འདི་ཡི་ཐད་ལ་ངོ་རྒོལ་གྱི་གཏམ་བཤད་སྤེལ་ཡོད་པ་དང་། ཡང་ས་གནས་མདོ་སྨད་རྒྱུན་ལས་ཀྱི་ཚོགས་གཙོ་ཨ་རིག་འགྱུར་མེད་ལགས་ཀྱིས་གི་དམིགས་བསལ་གྱི་རྭ་རྒྱ་དུ་ཡོད་པའི་གངས་ལྗོངས་ཤེས་རིག་ནོར་གླིང་སློབ་གྲྭ་གི་སྐོར་ལ་ངོ་སྤྲོད་གནང་བ་དང་ཆབས་ཅིག་སློབ་གྲྭ་འདི་གཙོ་བོར་གྱུར་པའི་གི་བོད་ཀྱི་གི་ཤེས་རིག་ལྟེ་གནས་ཁང་མང་དག་ཅིག་རྒྱ་ནག་གཞུང་གི་བཙན་དབང་གི་སྒོ་ནས་སྒོ་རྒྱག་བཅུག་པ་དེ་ལ་ངོ་རྒོལ་ཡོད་ཅེས་འགྲེལ་བརྗོད་བརྒྱབ་ཡོད་པ་རེད། མགོ་ལོག་རྭ་རྒྱ་དུ་ཡོད་པའི་གངས་ལྗོངས་ཤེས་རིག་ནོར་བུ་གླིང་སློབ་གྲྭ་འདི་བཞིན་རྭ་རྒྱ་འཇིགས་མེད་རྒྱ་མཚོ་མཆོག་གིས་ཕྱི་ལོ་1994་ལོ་ལ་ཐོག་མར་བཙུགས་ཡོད་པ་དང་། རྒྱ་ནག་གཞུང་གིས་སྔ་རྗེས་སུ་སློབ་གྲྭ་དེ་གཏོར་བཤིག་གཏོང་ཐབས་ཀྱི་ཐབས་ཤེས་འདྲ་མིན་སྤེལ་བ་དེ་ལ་གདོང་ལེན་འདྲ་མིན་བྱེད་དགོས་བྱུང་ཡོད་པ་རེད། ད་རེས་ཕྱི་ཟླ་7་པ་ཚེས་12་ཉིན་རྒྱ་ནག་གཞུང་གིས་བཙན་དབང་གི་སྒོ་ནས་སློབ་གྲྭ་དེ་དངོས་སུ་སྒོ་བརྒྱབ་པ་དེ་ལ་དབུས་བོད་མིའི་སྒྲིག་འཛུགས་གཙོས་པའི་གི་ས་ཕྱོགས་གང་ས་ལ་ཡོད་པའི་གི་བོད་མི་རྣམས་ཀྱིས་གི་བློ་ཕམ་ཆེན་པོ་བྱེད་བཞིན་པ་མ་ཟད། རྒྱ་ནག་གཞུང་གི་བྱེད་སྟངས་དེ་ལ་ངོ་རྒོལ་དྲག་པོ་བྱེད་བཞིན་པའི་གི་གནས་ཚུལ་ཐོན་གི། རྒྱ་གར་དབུས་ཕྱོགས་སུ་ཆགས་པའི་བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་སུ་སྤྱི་ཟླ་7་པ་ཚེས་12་ཉིན་ཨ་མི་རི་ཀ་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ལ་ས་ཡིག་བརྒྱབ་ནས་གི་ཁྲིམས་ཡིག་དངོས་སུ་འབྱོར་བ་དེ་ལ་རྟེན་འབྲེལ་གྱི་དགའ་སྟོན་མཛད་སྒོ་ཞིག་ཚོགས་ཡོད་པ་རེད། རྟེན་འབྲེལ་གྱི་དགའ་སྟོན་མཛད་སྒོ་དེར་གཞིས་ཆགས་ནང་གི་གཞུང་འབྲེལ་མ་ཡིན་པའི་གི་ཚོགས་སྡེ་ཁག་དང་། གཞིས་ཆགས་ནང་གི་སེ་ར་དང་རྙིང་མ་དགོན་པ་གནས་ཀྱི་གི་མཁན་པོ་དང་དགེ་བཤེས། དགེ་རྒན་དང་སློབ་ཕྲུག་བཅས་མཉམ་ཞུགས་བྱས་ཡོད་པའི་གི་གནས་ཚུལ་ཐོན་གི། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁ་ན་ཌ་གི་གྲོང་ཁྱེར་ཊོ་རོན་ཊོ་ནང་ལ་ཕེབས་ཡོད་པ་དང་། སྐབས་དེར་བོད་མི་རྣམས་ཀྱིས་སྣེ་ལེན་ཞུས་ཡོད་པ་རེད། དེ་ཡང་སྤྱི་ཟླ་7་པ་ཚེས་19་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁ་ན་ཌ་གི་གྲོང་ཁྱེར་ཊོ་རོན་ཊོ་གི་གནམ་ཐང་དུ་འབྱོར་ཡོད་པ་དང་། སྐབས་དེར་ས་གནས་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་དང་སྐྱིད་སྡུག་ཁག་བཅས་ནས་གི་ཕེབས་བསུ་སྣེ་ལེན་ཞུས་ཡོད་པ་སྐོར། བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་གླིང་ཀ་བསོད་ནམས་ལགས་ནས་ཁ་པར་གི་ཐོག་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད་པ་རེད། ཐེངས་འདིའི་སྲིད་སྐྱོང་མཆོག་ཁ་ན་ཌ་གི་གྲོང་ཁྱེར་ཊོ་རོན་ཊོ་ནང་ལ་ཕེབས་དོན་དང་འབྲེལ་བའི་གི་སྐོར་ལ་ཁོང་གིས་གསུངས་དོན་ལ། རྩ་བའི་སྲིད་སྐྱོང་གི་མཛད་འཆར་དང་འབྲེལ་བའི་སྐོར་ཡིག་ཐོག་གི་བརྒྱུད་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཚེ་སྒྲུབ་ལགས་སུ་བཀའ་འདྲི་ཞུ་ཐབས་བྱས་ཡོད་ཀྱང་བཀའ་ལན་གང་ཡང་མེད་པར་བརྟེན། ཨོ་ཊ་ཝ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་གིས་གསུངས་པ་གཞིར་བཟུང་བྱས་ན། སྲིད་སྐྱོང་མཆོག་ཊོ་རོན་ཊོ་གི་མཛད་འཆར་ཁག་བསྒྲུབས་ཚར་བའི་གི་རྗེས་སུ་འདི་ཚེས་21་གི་ཞོགས་པར་ཨ་རི་ལ་ཕེབས་ནས་གི་མཛད་འཆར་ཁག་མུ་མཐུད་ནས་གི་སྐྱོང་རྒྱུ་ཡིན་པ་སྐོར་གསུངས་ཡོད་པ་རེད། མ་འོངས་པར་རྒྱ་གར་གྱི་སོན་རྩ་རྣམས་ལ་བོད་དོན་གོ་རྟོགས་སྤེལ་རྒྱུ་དེ་གལ་འགངས་ཆེན་པོ་ཞིག་རེད་ཅེས་གསུངས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་ལྟེ་གནས་ཁང་ནས་རྒྱ་གར་གྱི་མངའ་སྡེ་མ་དྷི་ཡ་པར་དེ་ཤི་དང་ཆན་དེ་ས་གར་གཉིས་ཀྱི་ནང་ལ་རྟེན་གཞི་བྱས་པའི་རྒྱ་གར་གྱི་མཐོ་སློབ་ཁག་ཏུ་ཕྱི་ཟླ་7་པ་གི་ཚེས་19་ནས་30་བར་གློག་བརྙན་གཟིགས་འབུལ་དང་བགྲོ་གླེང་གི་བརྒྱུད་ བོད་དང་བོད་ཀྱི་འཚེ་མེད་ཞི་བའི་འཐབ་རྩོད་སྐོར་གོ་རྟོགས་སྤེལ་རྒྱུ་གི་ལས་འཆར་ཞིག་གོ་སྒྲིག་བྱས་ཡོད་པ་རེད། དེ་ཡང་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་ལྟེ་གནས་ཁང་གི་འགན་འཛིན་བསོད་ནམས་ལགས་སུ་ལས་འཆར་འདིའི་གི་དམིགས་ཡུལ་སྐོར་ལ་བཅར་འདྲི་ཞུས་པའི་སྐབས་ཁོང་གིས་གསུངས་ན། ས་ཆ་འདི་ཡི་བརྒྱུད་ལ་རྒྱ་གར་གྱི་མཐོ་སློབ་ཁག་གི་སློབ་མ་རྣམས་དང་རྒྱ་གར་གྱི་མི་མང་རྣམས་ལ་བོད་དོན་སྐོར་དང་། ལྷག་པར་དུ་བོད་ཕྱི་ནང་གཉིས་སུ་ཡོད་པའི་གི་བོད་མི་རྣམས་ནས་འཚེ་བ་མེད་པའི་གི་ཐབས་ལམ་གྱི་ཐོག་ནས་བོད་དོན་ཇི་ལྟར་འཐབ་རྩོད་གནང་གི་ཡོད་མེད་སོགས་ཀྱི་གི་སྐོར་གོ་རྟོགས་སྤེལ་རྒྱུ་གི་འཆར་གཞི་ཡིན་པ་སྐོར་གསུང་གི་ཡོད་པ་རེད། རྩ་བའི་རྒྱ་གར་གྱི་མངའ་སྡེ་མ་དྷི་ཡ་པར་དེ་ཤི་དང་ཆ་འདི་སི་ཀ་གཉིས་ནི་བོད་ནང་གི་དངོས་ཡོད་ཀྱི་གནས་སྟངས་ལ་ཤེས་མཁན་དེ་ཉུང་ཉུང་ཡིན་དུས། ལས་འཆར་འདི་ཡི་གི་བརྒྱུད་ནས་ཁུལ་དེའི་རྟེན་གཞི་བྱས་པའི་རྒྱ་གར་གྱི་མཐོ་སློབ་ཁག་དང་མི་མང་རྣམས་ལ། Fire in the Land of Snow ཞེས་པའི་གི་བོད་ནང་གི་རང་ལུས་མེར་སྲེག་གཏོང་བའི་གི་བརྙན་ཐུང་ཁག་ཕྱོགས་སྒྲིག་བྱས་ནས་གི་གཟིགས་འབུལ་གནང་བ་དང་། བོད་དོན་བགྲོ་གླེང་གནང་རྒྱུ་སོགས་ཀྱི་གི་བོད་དོན་སྐོར་ལ་ལས་འགུལ་འདྲ་མིན་ཞིག་སྤེལ་ཡོད་པ་རེད། དོན་དངོས་ཡི་ཐོག་རྒྱ་ནག་གཞུང་གིས་བོད་དབང་བསྒྱུར་བྱས་པ་དེར་རྒྱ་གར་གྱི་ས་མཚམས་སོགས་ཀྱི་གི་ཐོག་ལ་དཀའ་ངལ་མང་དག་ཞིག་འཕྲད་བཞིན་པ་རེད་ཅེས་རྒྱ་གར་གྱི་གཞུང་ཚབ་ཟུར་པ་ལྡི་ལི་པེ་སིན་ཧ་གིས་གསུངས་ཡོད་པ་རེད། དེ་ཡང་རྒྱ་གར་གྱི་གཞུང་ཚབ་ཟུར་པ་ལྡི་ལི་པེ་སིན་ཧ་གིས་བརྩམས་པའི་གི་བོད་ནང་གི་བཙན་བྱོལ་བའི་རོལ་རྩེད་ཟེར་བའི་གི་དཔེ་དེབ་དེ་བཞིན་ཕྱི་ལོ་2024ལོ་ཡི་ཕྱི་ཟླ་5པ་ཚེས་28ཉིན་ཕེ་མེ་ཀི་མེ་ལིན་པར་སྐྲུན་ཁང་དུ། ཕྱིས་སུ་ཕྱི་ལོ་2024ལོ་ཡི་ཕྱི་ཟླ་7པ་ཚེས་16ཉིན་ལྡི་ལི་དུ་ཡོད་པའི་རྒྱ་གར་རྒྱལ་སྤྱིའི་ལྟེ་གནས་ཁང་དུ་པར་སྐྲུན་བྱས་ནས་ཀྱི་དབུ་འབྱེད་མཛད་སྒོ་བཙུགས་ཡོད་པ་རེད། སྐབས་དེར་དབུ་འབྱེད་ཀྱི་མཛད་སྒོ་ཐོག་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་ཤི་ན་ཤང་ཀར་ཀ་མེ་ནུ་མཆོག་དང་བོད་རིག་པ་ཁི་ལ་ཏེ་ཨ་པེ་མཆོག་གཙོས་པའི་གི་གནད་ཡོད་མི་སྣ་ཁག་མཉམ་ཞུགས་བྱས་ཡོད་པ་རེད། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་བོད་ནང་བཙན་བྱོལ་བའི་རོལ་རྩེད་ཟེར་བའི་གི་དཔེ་དེབ་རྩོམ་པ་པོ་ལྡི་ལི་པེན་སན་ཧོང་ལ་ཁོང་གི་དཔེ་དེབ་དེ་བཞིན་རྩོམ་དགོས་པའི་གི་དམིགས་ཡུལ་སྐོར་ལ་བཅར་འདྲི་ཞུས་པའི་སྐབས་ཁོང་གིས་གསུངས་ན། དུས་རབས་19པ་ནང་ལ་འཛམ་གླིང་ནང་གི་རྒྱལ་ཁབ་ཕན་ཚུན་བར་ལ་དམག་འཁྲུག་སོགས་ཀྱི་རྙོག་དྲ་མང་དག་ཅིག་བྱུང་ཡོད་རེད། རྒྱལ་ཁབ་དེ་དག་གིས་བོད་ཐོག་ལ་འཛིན་པའི་གི་སྲིད་བྱུས་དང་ལངས་ཕྱོགས་དེ་གང་ཡིན་པ་དང་། ལྷག་པར་དུ་རྒྱ་ནག་གཞུང་གིས་བོད་ཐོག་ལ་སྲིད་བྱུས་ཇི་ལྟར་འཛིན་གྱི་ཡོད་མེད་དང་། སྐབས་དེར་བོད་ནས་རྒྱལ་ཁབ་འདྲ་མིན་ལ་རོགས་རམ་ཡོང་བའི་གི་རེ་སྐུལ་ཞུས་ཡོད་ཀྱང་། རྒྱལ་ཁབ་སུ་གཅིག་གིས་ཀྱང་རོགས་རམ་བྱས་མེད་ཅིང་། རྒྱལ་ཁབ་གཞན་ཚོ་གིས་རྒྱ་ནག་གིས་བོད་ལ་དབང་སྒྱུར་གྱི་རྩོད་ལེན་བྱས་པ་དེ་ལ་དོགས་འདྲི་གང་ཡང་བྱས་མེད་པའི་གི་གནད་དོན་བཅས་ལ་བརྟེན་ནས་གི་ཁོང་གིས་དེབ་དེ་བརྩམས་པ་ཡིན་ཅེས་གསུངས་ཡོད་པ་རེད། དེ་དང་མ་ཟད་ཁོང་གིས་བོད་དེ་བཞིན་གནའ་སྔ་མོ་ནས་རྒྱ་ནག་གི་མངའ་ཁོངས་སུ་མིན་པ་གསལ་པོ་བཏོན་ཡོད་ཅེས་གསུང་གི་ཡོད་པ་རེད། དེ་སྔ་མན་ཇུ་གི་སྐབས་སུ་མན་ཇུ་ཁོངས་སུ་ཡོད་པའི་གི་ཡུལ་ཁམས་18ཆ་ཚང་འདི་གི་གཞུང་རྒྱབ་ཀྱི་ཡིག་རྒྱུགས་སྤྲད་རྒྱུ་ཡི་ལམ་སྲོལ་ཞིག་ཡོད་ཀྱང་། སྐབས་དེར་ཡུལ་ཁམས་18ཀྱི་ཁོངས་སུ་བོད་དུ་ཚུད་ཡོད་མ་རེད། གནའ་སྔ་མོ་ནས་བོད་ནི་རྒྱ་ནག་དང་ཐ་དད་ཡིན་པ་མ་ཟད། ལོགས་སུ་གནས་པའི་གི་རྒྱལ་ཁབ་ཞིག་རེད་ཅེས་གསལ་པོ་དེ་ནང་རྟོགས་ཐུབ་ཀྱི་རེད་ཅེས་གསུངས་ཡོད་པ་རེད། རྩ་བའི་ལྡི་ལི་པེ་སིན་ཧང་གིས་བོད་ནང་བཙན་བྱོལ་བའི་གི་རོལ་རྩེད་ཞེས་པའི་གི་དཔེ་དེབ་དེ་རྩོམ་པའི་གི་བརྒྱུད་རིམ་ཡི་ཁྲོད། ཁོང་གིས་དབྱིན་ཡུལ་དང་རྒྱ་ནག་དེ་བཞིན་བོད་ནང་གི་ལོ་རྒྱུས་ཡིག་ཆ་མང་དག་ཞིག་ལ་ཁུངས་གཏུགས་བྱས་ཡོད་པའི་གི་གནས་ཚུལ་ཐོན་གི། རྣམ་པ་ཚོ་གིས་ད་ལྟ་ཉན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་སྡེ་ཚན་གྱི་ལས་རིམ་ཁག་ཡིན། ད་ནི་བསོད་ནམས་ལྷ་མོ་གིས་ཕྱོགས་སྒྲིག་བྱས་པའི་གི་དམིགས་བསལ་གྱི་གསར་འགྱུར་དེ་ཡང་བསྐྱར་ཉན་རོགས་ཞུ། ཨ་རིའི་མི་ནི་སོ་ཊ་མངའ་སྡེའི་US Post Service ཞེས་ཨ་རིའི་གཞུང་གི་སྦྲག་ཁང་དུ་ཕྱག་ལས་གནང་བཞིན་པའི་བོད་མི་བཀྲ་ཤིས་ཟླ་བ་ལགས་ཀྱིས། ས་གནས་བོད་མི་རྣམས་ལ་སྦྲག་ཁང་དུ་ལས་ཞུགས་བྱེད་རྒྱུར་བསམ་བློ་དང་ལག་ལེན་གཉིས་ཀའི་ཐོག་ནས་ལམ་སྟོན་རོགས་རམ་གནང་བ་བརྒྱུད། སྔ་རྗེས་སུ་ཁྱོན་བོད་མི་104ལྷག་ལ་ལས་ཀའི་གོ་སྐབས་བསྐྲུན་ཡོད་པ་རེད། གནས་ཚུལ་འདིའི་བརྒྱུད་རིམ་གྱི་སྐོར་ལ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བཀྲ་ཤིས་ཟླ་བ་ལགས་སུ་བཅར་འདྲི་ཞུས་པའི་སྐབས་སུ་ཁོང་གིས་འགྲེལ་བརྗོད་གནང་དོན། སྤྱིར་བཏང་འདི་ངས་འགོ་བཙུགས་ཡ་ལབ་ཡ་དེ་ད་ང་2019དང་20ཟེར་བ་ལ་ཀོ་བིད་ཚེ་འདུག་ག་ལ་ང་HRནང་སླེབས་བསྡད་པ། དེ་དུས་ག་ལ་ང་རང་ཚོ་གི་སྦྲག་ཁང་ག་ཅིག་དཔོན་པོ་ཆེ་ཤོས་དེ་འགྱུར་བ་བཏང་བ་རེད། དེ་སྔ་ཕྱི་ལོ་2019ནས་20ལོ་ཡས་མས་དེ་ཀོ་བིད་19ཏོག་དབྱིབས་རིམས་ནད་ཁྱབ་གདལ་ཤུགས་ཆེར་འགྲོ་བཞིན་པའི་སྐབས་སུ། བཀྲ་ཤིས་ཟླ་བ་ལགས་ཨ་རིའི་གཞུང་གི་སྦྲག་ཁང་གི་མི་དོན་སྡེ་ཚན་དུ་ཕྱག་ལས་གནང་བཞིན་ཡོད་པ་དང་། སྐབས་དེར་སྦྲག་ཁང་གི་དཔོན་པོ་མཐོ་ཤོས་གསར་པ་སླེབས་ནས་ལས་གནས་མང་དུ་བཏང་ཡོད་པ་ལྟར། དེའི་ནང་བོད་མི་ཚོས་ཀྱང་གོ་སྐབས་ལེན་ཐུབ་པའི་ཆེད་དུ། བཀྲ་ཤིས་ཟླ་བ་ལགས་ཀྱིས་ས་གནས་མི་ནི་སོ་ཊའི་བོད་མིའི་ཚོགས་སྡེ་ཁག་ལ་འབྲེལ་བ་ཞུས་ཡོད་པ་དང་། ཁོང་གིས་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་བརྒྱུད་བོད་མི་རྣམས་ལ་སྦྲག་ཁང་དུ་ལས་ཞུགས་ཀྱི་གོ་སྐབས་ངོ་སྤྲོད་ཀྱི་འདུ་འཛོམས་ཐེངས་གཉིས་ལ་གནང་ཡོད་པ་རེད། ཨ་ནི་སྤྱིར་བཏང་ད་ལས་ཀ་བྱེད་ཀྱི་ནང་ནས་ཕ་ཡུལ་ནས་སླེབས་མཁན་དེ་ཚོ་ཡོད་རེད་ལ། དེ་ནང་བཞིན་གྱི་རྒྱ་གར་ནས་ཚུར་ཕེབས་མཁན་དེ་ཚོ་ཡོད་རེད། ཨ་ནི་ཁ་ཤས་ད་མང་ང་ཅིག་དེ་ཚོ་སྐད་མ་ཤེས་དུས་སྒང་ལ་ཨ་ནི་ངེད་ཀྱིས་ཏོག་ཙམ་འགྲེལ་བཤད་རོགས་རྒྱག་ཡ་ལ་སོགས་པ་འདུག་ད་ལྟ་བོད་སྐད་ཐོག་ནས་འགྲེལ་བཤད་རྒྱག་པ་ཡིན་ན་ཏོག་ཙམ་ཧ་གོ་འགྲོ་གི་འདུག་ཁ་ས་འགྲོ་ལུགས་འགྲོ་སྟངས་དེ་ག་འདྲ་ཡིན་མིན། འདི་ངས་གང་ཐུབ་ཐུབ་ཅིག་སྐད་སྒྱུར་འདྲ་ཅིག་བྱས། ཨ་ནི་ང་ཚོ་འདི་ཆུ་བཞི་སྒང་དྲུག་བརྒྱུད་མི་ནི་སོ་ཊ་བརྒྱུད་ནས་ད་ཇོབ་ཕེར་ཐེངས་མ་གཉིས་འདྲ་ཅིག་བྱས། ཨ་ནི་དེ་ལ་འགྲེལ་བཤད་རྒྱག་གོ་སྐབས་ཡག་པོ་བྱུང་སོང་། ཨ་ནི་འདི་གཞིར་བཟུང་གིས་ནི་མི་དེ་མར་སླེབས་འགྲོ་དང་དེ་ནས་འདྲ་ཅིག་གནས་སྟངས་བྱུང་སོང་ལ། སྐབས་དེར་བཀྲ་ཤིས་ཟླ་བ་ལགས་ཀྱིས་བོད་མི་རྣམས་ལ་སྦྲག་ཁང་དུ་ལས་ཞུགས་བྱེད་པའི་གོ་སྐབས་ངོ་སྤྲོད་དང་། ལྷག་པར་དུ་ཨིན་སྐད་ལ་བྱང་ཆ་དེ་ཙམ་མེད་པའི་བོད་མི་རྣམས་ལ་བོད་སྐད་ཀྱི་ལམ་ནས་འགྲོ་ལུགས་འགྲོ་སྟངས་ངོ་སྤྲོད་གནང་ཡོད་པས་མ་ཚད། ལས་ཞུགས་བྱེད་རྒྱུའི་འགེངས་ཤོག་བསྐང་རྒྱུ་སོགས་ལ་ཡང་མཐུན་འགྱུར་རོགས་རམ་གནང་བ་བརྒྱུད་ནས། ཁོང་གིས་མི་ནི་སོ་ཊ་ས་གནས་སུ་ཡོད་པའི་བོད་དང་རྒྱ་གར་ནས་གསར་དུ་ཕེབས་མཁན་སོགས་ཁྱོན་བོད་མི་104་ལྷག་ལ་ལས་ཀའི་གོ་སྐབས་བསྐྲུན་ཡོད་པ་རེད། ཡང་བཀྲ་ཤིས་ཟླ་བ་ལགས་སུ་ཁོང་གིས་འདི་ལྟར་བོད་མི་རྣམས་ལ་རོགས་རམ་གནང་རྒྱུའི་བསམ་བློ་ཇི་ལྟར་འཁོར་མིན་གྱི་ཐད་ནས་བཀའ་འདྲི་ཞུས་པའི་སྐབས་སུ། ཁོང་གིས་ཕྱི་ཡི་རྒྱལ་ཁབ་ཏུ་ཡོད་པའི་བོད་མི་མང་ཆེ་བར་ཉམས་མྱོང་དང་ལམ་སྟོན་བྱེད་མཁན་མེད་པའི་རྐྱེན་གྱིས། གཞུང་གི་ལས་ཁུངས་ཁག་ཏུ་ང་ཚོས་བྱེད་ཐུབ་པའི་ལས་གནས་ཡོད་ཀྱང་གོ་སྐབས་ལེན་ཐུབ་ཀྱི་མེད་པ་དེ་ནི་ཧ་ཅང་ཕངས་པོ་ཡིན་པས། ཁོང་ཨ་རིའི་གཞུང་གི་སྦྲག་ཁང་གི་མི་དོན་སྡེ་ཚན་དུ་ལས་ཀ་བྱེད་བཞིན་པའི་སྐབས་སུ། སྦྲག་ཁང་དུ་ལས་ཞུགས་བྱེད་པའི་གོ་སྐབས་དེ་དག་བོད་མི་གང་མང་ལ་ངོ་སྤྲོད་གནང་ཐབས་གནང་ཡོད་པ་གསུངས་བྱུང་། ཚོ་མང་ང་ཅིག་ལ་ད་འགྲོ་ལུགས་འགྲོ་སྟངས་སྒྲིག་ལམ་སྟོན་མཁན་ཅིག་མ་རག་པའི་དཀའ་ངལ་གྱིས་ཨ་ནི་ཁོ་རང་ཚོ་ཚང་མ་ད་ཧོ་སི་པི་ཊལ་དེ་བ་ལ་ཧའུ་སི་ཀི་པིང་ལས་ཀ་བྱེད་ཀྱི་འདུག་ལ། ཨ་ནི་དེ་ཡིན་ཙང་ང་HR་ནང་སླེབས་ཚར་བའི་ཤུལ་དེ་ཨ་ནི་ཁོ་རང་ཚོ་ལ་འགྲེལ་བཤད་འདྲ་རྒྱག་འདྲ་བྱེད་འདུག་ག་ལ། ཨ་ནི་མང་ང་ཅིག་ལ་དེ་ལམ་ཁ་འདྲ་ཕྱེ་གི་འདྲ་བྱས། ཨ་ནི་ཁོ་རང་ཚོ་པོ་རོ་སེ་སི་ལ་ཏག་ཏག་ཏུ་འགྲོ་མི་འདུག་ངས་བརྗོད་ང་རང་གི་སིས་ཊེམ་བརྒྱུད་ནས་ད་ཁོ་རང་ཚོ་ལ་ཨ་ནི་ཨིན་དེ་རེད་ཤག་ཕ་འདི་རེད་ཤག་ལབ་ནས་ཨ་ནི་འདི་བྱེད་དགོས་ཀྱི་འདུག་ཕ་ནི་བྱེད་དགོས་ཀྱི་འདུག་འདི་ཚང་མ་འགྲེལ་བཤད་རྒྱག་གནང་བྱས་ཨ་ནི་ཁོ་རང་ཚོ་ཨ་ནི་རྗེས་སུ་ཚུད་སོང་ལ། བཀྲ་ཤིས་ཟླ་བ་ལགས་ཀྱིས་འདི་ལྟར་གཞུང་གི་ལས་གནས་འདྲ་མིན་དུ་ལས་ཀ་བྱེད་བཞིན་པའི་བོད་མི་གཞན་རྣམས་ཀྱིས་ཀྱང་། སོ་སོའི་ས་གནས་ཀྱི་བོད་མི་རྣམས་ལ་ལས་ཀའི་གོ་སྐབས་ངོ་སྤྲོད་གནང་ཐུབ་པ་ཡིན་ན། བོད་མིའི་སྤྱི་ཚོགས་ཡར་རྒྱས་ལ་ཕན་ཐོགས་ཡོད་པ་གསུངས་བྱུང་། བཀྲ་ཤིས་ཟླ་བ་ལགས་ཀྱིས་རོགས་རམ་གནང་བའི་བོད་མི་104་ལྷག་ནས་ད་དུང་ཡང་བོད་མི་50་ལ་ཉེ་བ་ཞིག་མུ་མཐུད་ནས་སྦྲག་ཁང་གི་ཡི་གེ་སྐྱེལ་མཁན་དང་ཡི་གེ་དབྱེ་བ་འབྱེད་རྒྱུ། དེ་བཞིན་སྦྲག་ཁང་གི་དོ་པོ་སྐྱེལ་འདྲེན་བྱེད་རྒྱུ་སོགས་ཀྱི་ལས་གནས་འདྲ་མིན་གྱི་ཐོག་ཕྱག་ལས་གནང་མུས་ཡིན་པ་རེད། ད་ལྟའི་ཆ་ལ་50་ལྷག་ཙམ་ཅིག་མེད་འགྲོ། དེ་འདྲ་འདྲ་ཅིག་ཡོད་ས་ཡོད། ཨ་ནི་ཡིན་ནའི་50་ལྷག་དེ་ས་ཆ་གཅིག་ལ་མེད་པ་བྱས་ས་ཆ་མང་པོ་འདྲ་ཅིག་ལ་ཡོད་ལ། ཁ་ཤས་ཡི་གེ་སྐྱེལ་མཁན་བྱས། ཁ་ཤས་ཊ་རག་བཏང་མཁན་བྱས། ཁ་ཤས་སྦྲག་ཁང་ཆེན་པོ་སྦུག་ལ་ཡི་གེ་དབྱེ་བ་ཕྱེ་མཁན་བྱས། ཁ་ཤས་མི་སེར་མཉམ་དུ་ལས་ཀ་བྱེད་མཁན་བྱས། ཨ་ནི་ཁ་ཤས་སྦྲག་ཁང་ནང་ལ་རང་ཡང་ཧའུ་སི་ཀི་པིང་ནང་ལ་འཇུག་མཁན་ཡང་བྱུང་སོང་ལ། འདི་ག་རླུང་འཕྲིན་ཁང་ནས་བཀྲ་ཤིས་ཟླ་བ་ལགས་ཀྱི་རོགས་རམ་ཐོབ་པའི་བོད་མི་ཁག་ཅིག་ལ་འབྲེལ་བ་བྱུང་སྐབས། བཀྲ་ཤིས་ཟླ་བ་ལགས་ཀྱིས་འདི་ལྟར་ཁོང་ཚོར་བསམ་བློ་དང་ལག་ལེན་གཉིས་ཀའི་ཐོག་ནས་རོགས་རམ་གནང་བར་བཀའ་དྲིན་ཆེན་པོ་ཚོར་གྱི་ཡོད་པ་གསུངས་བྱུང་། རྩ་བའི་བཀྲ་ཤིས་ཟླ་བ་ལགས་ནི་ནམ་རྒྱུན་ནས་སྤྱི་ཚོགས་ཞབས་ཞུའི་ཕྱག་ལས་གནང་མཁན་ཞིག་ཡིན་ཞིང་། ཁོང་དེ་སྔ་ཨ་རིར་མ་ཕེབས་གོང་བལ་ཡུལ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་གནང་མྱོང་བ་དང་། 2015་ལོར་བལ་ཡུལ་དུ་ས་ཡོམ་ཤུགས་ཆེ་བྱུང་བའི་སྐབས་སུ་གོད་ཆག་ཕོག་པའི་མི་མང་རྣམས་ལ་དཀའ་སྡུག་ངལ་སེལ་གྱི་རོགས་རམ་རྒྱ་ཆེ་གནང་ཡོད་པ་རེད་ལ། 2015་ལོའི་ལོ་མཇུག་ཙམ་དུ་ཁོང་ཨ་རིར་ཕེབས་པའི་རྗེས། མི་ནི་སོ་ཊའི་ས་གནས་བོད་ཀྱི་གཞོན་ནུའི་ཚོགས་གཙོ་དང་། ད་ལྟའི་ཆར་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོའི་ཐུགས་འགན་བཞེས་བཞིན་ཡོད་པ་རེད། ཁོང་ལ་དེ་སྔ་ཨ་རིའི་མི་ནི་སོ་ཊ་མངའ་སྡེའི་མི་མང་ལ་ཞབས་འདེགས་ཞུས་པའི་གཟེངས་རྟགས་ཐེངས་གཉིས་ལ་ཐོབ་མྱོང་ཡོད་པ་རེད། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོ་གིས་ད་ལྟ་ཉན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་སྡེ་ཚན་གྱི་ལས་རིམ་ཁག་ཡིན། འདི་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་གི་ལེ་ཚན་འདི་ཧོར་གཙང་འགྱུར་མེད་ཀྱིས་ཕྱོགས་སྒྲིག་བྱས་པ་འདི་ཉན་རོགས་གོ། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་། སྤྱི་ལོ་2002་ལོའི་ཟླ་བ་12་པའི་ཚེས་3་ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་ལྷོ་རྒྱུད་ཀྱི་མེ་སོར་ཁོངས་སེ་ར་བྱེས་པ་གྲྭ་ཚང་དུ། དགའ་ལྡན་ལྷ་བརྒྱ་མའི་ཁྲིད་ཡིག་དངོས་གྲུབ་ཀུན་འབྱུང་དང་། དཔལ་ནཱ་ལེནྡྲའི་པཎ་གྲུབ་17་གྱི་གསོལ་འདེབས། རིས་མེད་བསྟན་པ་རྒྱས་པའི་སྨོན་ལམ་བཅས་ཀྱི་ཞལ་ལུང་གནང་འདུག་པའི་ཚན་པ་དང་པོ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། དེ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས། དེ་ལྟར་རྒྱུན་དུ་ལེགས་པའི་ཐེག་ཆེན་གྱི་ལམ་མཆོག་གཉིས་ཀར་འགོད་པའི་ཐུན་མོང་བ་ཇི་བཞིན་བསྐྱེད་ནས་མཁས་པའི་སྡེ་སྣོད་ཀྱི་མགོན་ལ་བརྟེན་ནས་རྒྱུན་དུ་ལེགས་པར་བྱེད། ཞུགས་ནས་ཡོངས་རྫོགས་མན་ངག་བསྟན་པ་དང་། དལ་འབྱོར་ཐོབ་པ་དོན་དང་ལྡན་པར་བྱེད། རྣལ་འབྱོར་ངས་ཀྱང་ཉམས་ལེན་བྱས་ཏེ་ཐ་མའི་སྐུ་ཚེ་བསྐྱངས་སོ་ཞེས་གསུངས་པ་ནང་བཞིན་གྱི་ད་བོད་གངས་ཅན་ལྗོངས་ལ་ཡང་ཨ་ནི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་ཡོད་དེ་ངེས་ཀྱི་སངས་རྒྱས་ཀྱི་བསྟན་པ་ཡོངས་སུ་རྫོགས་པ་རྨད་དུ་བྱུང་བ་དེ་འདྲ་ཞིག་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་རྨད་དུ་གནས་ས་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་ཡག་དེ་གནད་དུ་བསྣུན་དགོས་ཡག་རེད། ཡིན་ནའི་དེ་དང་ཆབས་ཅིག་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལ་ཡང་བག་ཆགས་འཇོག་པ་བག་ཆགས་འཇོག་པ་བག་ཆགས་འཇོག་པ་ཡག་དེ་གནད་འགག་ཆེན་པོ་ཆགས་ཡོད་ཤག་ཀུན་མཁྱེན་བླ་མས་གསུངས་པ་ནང་བཞིན་བྱས་ནས་གསང་སྔགས་རྡོ་རྗེ་ཐེག་པའི་གསང་སྔགས་རྡོ་རྗེ་ཐེག་པ་ཞེས་པ་ལྷག་པར་རྣལ་འབྱོར་བླ་མེད་ཀྱི་ལམ་དེ་སྐུ་གསུམ་བག་ཆགས་སུ་བསྐུལ་གྱི་ཡོད་ཟེར་གསུངས་ཡང་སྐུ་གསུམ་ལ་དམར་འཇུ་བྱེད་ཀྱི་ཡོད་ཟེར་དེ་གསུངས་པ། སྐུ་གསུམ་ལ་དམར་འཇུ་བྱེད་པ་དེ་དངོས་གནས་རེད། ད་སྐུ་གསུམ་ལ་དམར་འཇུ་བྱེད་ཡག་གི་ལམ་དེ་ད་ལྟ་སྒོམ་ཐུབ་ཡག་ཡོད་མ་རེད་དེ། དངོས་སུ་བའི་རྟོགས་པ་སྐྱེ་ཐུབ་ཡག་ཡོད་མ་རེད། དེ་ནི་ཟེར་ལ་ཡང་བག་ཆགས་འཇོག་ཡག་དེ་ཁོ་གནད་འགག་ཆེན་པོ་རེད་ཤག་ས་ད་དེ་འདྲ་ཡིན་པ་ཡིན་ཙང་ནས་ང་རང་ཚོ་བོད་གངས་ཅན་ལྗོངས་ལ་ཡང་ད་གསང་སྔགས་ཀྱི་ཆོས་འདི་དཔེ་ཁྱབ་གདལ་ཞིག་ངོ་བོ་ཅིག་ད་ཡོད་བསྡད་པ་ཅིག་ད་དེ་འདྲ་འདྲ་བའི་ད་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཉམས་ལེན་བྱེད་ཡག་ལ་ཡ། ག་ས། ད་ཡུལ་ལ་རང་ཉིད་པ་ཀུན་ཇི་ཡིན་ཇི་བཞིན་བསྐྱེད་ནས་མཁས་པའི་དེད་དཔོན་གྱིས་གསུངས་པ་ནང་བཞིན་བྱས་ནས་ད་སྔགས་བླ་མེད་ཀྱི་ད་སྔགས་བླ་མེད་ཅིག་ཏུ་ད་རྒྱུད་སྡེ་བཞི་དང་ལྷག་པར་སྔགས་བླ་མེད་ཀྱི་ད་ལམ་ཉམས་ལེན་འདི་བཞིན་ཡོང་བ་དེ་ཡ་ད་བཤེས་གཉེན་བསྟེན་ཚུལ་དེ་དཔེ་མངོན་གསལ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེས་ན་འདི་ཕྱིའི་ལེགས་ཚོགས་ཇི་སྙེད་པའི། རྟེན་འབྲེལ་ལེགས་པར་འབྲེལ་བའི་གསང་བ་རྣམས། ལམ་སྟོན་བཤེས་གཉེན་ཞུམ་པ་མེད་པ་ཡིས། བསམ་དང་སྤྱོད་པ་ཚུལ་བཞིན་བསྟེན་པ་ཁོ་ན་སོགས། ཅི་ཡང་མི་རྟོག་པར་བཀའ་བཞིན་སྒྲུབ་པའི་སྤྱོད་པས་ཉེ་བར་རྣལ་འབྱོར་ངས་ཀྱང་ཉམས་སུ་ད་ནི་ཇི་བསྟན་དུ་གསུངས་པ་ནང་བཞིན་བྱས་ནས་ད་བཤེས་གཉེན་བསྟེན་ཚུལ་ལམ་རིམ་སྐོར་ལ་ཡ་གལ་ཆེན་པོ་བྱས་ནས་གསུངས་བསྡད་ཡ་དེ་ལམ་གྱི་རིམ་པས་མཐར་ཡང་སྔགས་བླ་མེད་ལ་ཡ་ད་ཁྲིད་ཡ་ཞིག་གི་ལམ་ཞིག་བསྟན་གྱི་ཡོད་པ་ཡིན་དུས་ཙང་ནས་ཁོ་དང་པོ་ནས་བཤེས་གཉེན་བསྟེན་ཚུལ། ཨ་ནི་བསྟེན་བཞག་ན་འདི་ནི་ཕན་པ་མ་གཏོགས་ལྷག་པའི་སྐྱོན་ནི་ཡོད་མ་རེད། ད་ལྟ་ལམ་གྱི་རིམ་པའི་རྟོགས་པ་སྐྱེ་ཡག་ལ་ཡང་ཕན་ཐོགས་ཡག་ཅིག་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ཨ་ནི་གཙོ་བོ་གཙོ་བོ་སྔགས་བླ་མེད་ཀྱི་ད་ལམ་ལ་ཡང་ཐུན་མོང་བའི་ལམ་གྱི་རིམ་པའི་བློ་སྦྱངས་ནས་སྔགས་བླ་མེད་འགྲོ་ཡག་ཅིག་ལམ་རིམ་གྱི་ལམ་མདོ་ལམ་རྐྱང་པའི་སྒང་ལ་ཁྲིད་ཀྱི་ཡོད་པ་ཡིན་ན་བྱང་ཕྱོགས་སོ་བདུན་གྱི་ལམ་དེ་ཚོ་ཅིག་བསྟེན་དགོས་ཡག་ཅིག་དེ་བསྟེན་མི་དགོས་པ། མ་གཞི་རང་ད་དེ་ཕར་ཕྱིན། དེའི་གཞུང་གི་ང་ཚོ་ལམ་རིམ་ངོ་སྤྲོད་ཟེར་བ་དེ་ཕར་ཕྱིན་བྱས། དེའི་ད་ཉམས་ལེན་དམར་ཁྲིད་སོགས་ལ་ད་ཚོ་ལག་དང་ལག་ལ་རིམ་པ་རེ་ཁྲིད་བསྟན་བཞག་པ་དེ་ལམ་རིམ་བྱས། ད་ལྟ་ཕར་ཕྱིན་དང་ལམ་རིམ་མཉམ་དུ་ཡོང་གི་ཡོད་པ་ཡང་ཕལ་ཆེར་ཟེར། སོ་རྗེ་རིན་པོ་ཆེ་གིས་ག་ས་དེ། ཇོ་བོ་རྗེ་གིས་ད་ལམ་སྒྲོན་གྱི་ལམ་གྱི་རིམ་པ་ལ་བརྟེན་ནས་ཟབ་མོའི་གཞུང་མཆོག་ཕར་ཕྱིན་གདམས་པར་ཤར་ཟེར་ནས་གསུངས་པ་དེ་རེད་འདུག་པ། ཟེར་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་ད་གང་ལྟར་ཡང་ནི་ཨ་ནི་སྔགས་བླ་མེད་ཀྱི་ད་ལམ་ཉམས་ལེན་བྱེད་ཡག་ཅིག་ལ་ཨ་ནི་ད་བཤེས་གཉེན་བསྟེན་ཚུལ་དཔེ་མི་སྲིད་གལ་ཆེ་བ་སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གོང་དུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ལམ་རིམ་ཉམས་མགུར་གྱི་ཚིགས་བཅད་ཅིག་དྲངས་པ་དེར་གསལ་བ་བཞིན། ཐེག་པ་ཆེ་ཆུང་སྔགས་དང་བཅས་པའི་ཐར་ལམ་སྟོན་བྱེད་ཀྱི་གཞུང་གང་ཞིག་ཉམས་ལེན་བྱེད་པར་འདོད་ཀྱང་། རྒྱ་མཚོ་ཆེན་པོའི་འཇིངས་སུ་བསྐྱོད་དགོས་ན། གྲུ་གཟིངས་ཁ་ལོ་བསྒྱུར་བར་མཁས་པའི་དེད་དཔོན་ལ་ངེས་པར་དུ་བསྟེན་དགོས་པ་ཇི་ལྟ་བ་བཞིན་དུ། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་རྒྱ་ཆེན་གཏིང་ཟབ་ལ་སྦྱངས་ནས་ངེས་ཤེས་འདྲོངས་དགོས་ན། ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་ཟབ་མོ་ཡོད་པའི་མགོན་དགེ་བའི་བཤེས་གཉེན་མཁས་པའི་མྱོང་ཁྲིད་ལ་མི་བསྟེན་ཐབས་མེད་ཆགས་ཀྱི་ཡོད། སྔགས་བླ་མེད་ཀྱི་ད་ལམ་དང་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཉམས་ལེན་བྱས་ཡིན་ས་ནས་ལ་ཨ་ནི་ཐོག་མར་བའི་བར་དུ་ད་དབང་གི་རྒྱུད་སྨིན་པར་བྱས་ནས་གསུང་བ་ཅིག་གིས་བླ་མའི་བྱིན་རླབས་ཐོག་ནས་ཡོང་དགོས་པ་ཅིག་ད་དེ་ལས་ཡིན་པ་ཡིན་དུས་ཙང་ནས་བོད་གངས་ཅན་ལྗོངས་ལ་ཡོད་བསྡད་པའི་ས་དགེ་བཀའ་རྙིང་ཐམས་ཅད་ལོག་གི་བླ་མ་ལ་མོས་གུས་བསྟེན་ཡ་དེ་ལམ་གྱི་བའི་སྲོག་ཏུ་གཟུགས་བྱས་གལ། སྔ་འགྱུར་རྙིང་མའི་ནང་ནས་ཡིན་ན་ད་སློབ་དཔོན་ཚོ་གཙོ་བོ་ཆགས་ཀྱི་ཡོད་ལ། སྔགས་ལ་ད་གདམས་པ་ཁུངས་གཏུགས་ས་སློབ་དཔོན་ཆགས་ཡོང་ཡིན་དུས་ཙང་ནས་སློབ་དཔོན་ལ་བརྟེན་པའི་རྒྱ་གར་གྱི་སློབ་དཔོན་རང་ཉིད་ཀྱི་ད་དབུ་ལ་ཅིག་རྒྱ་གར་རིག་འཛིན་རྣམ་བརྒྱད་ཅིག་དེ་ཚོ་དང་འབྲེལ་ནས་ཨ་ནི་སློབ་སྒྲུབ་བྱས་དེ་ལ་ཡང་རིག་འཛིན་གདུང་སྒྲུབ་གསུངས་པ། ཡང་སློབ་དཔོན་རང་ཉིད་ཀྱི་ད་མཚན་བརྒྱད་ལ་སོགས་པ་བྱིན་རླབས་ཀྱི་ཐོག་ནས་ཡང་ཅིག་སློབ་དཔོན་བླ་མའི་རྣལ་འབྱོར་དེ་ལ་ཡང་རིག་འཛིན་ཐུགས་ཀྱི་སྒྲུབ་པ་ཟེར་ཡ་དེ་གསུངས་འདུག་བ། ད་གཅིག་ཏུ་ངེས་པ་ཡིན་མིན་མི་ཤེས་ཏེ་དེ་འདྲ་གསུངས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ས་སྐྱ་པའི་ལམ་འབྲས་སྐབས་ནས་ཡིན་ནའི་རེད། དེ་དེ་བཞིན་གྱི་བཀའ་བརྒྱུད་ཀྱི་ཕྱག་རྒྱ་ཆེན་པོ་ལམ་ཉམས་ལེན་གནང་བའི་སྐོར་ནས་ཡིན་ནའི་རེད། གང་ལྟར་བླ་སྒྲུབ་ཟེར་ནས་ད་དེ་བླ་མའི་རྣལ་འབྱོར་དེ་ཞེ་པོ་གལ་ཆེན་པོ་གསུངས། དེ་བཞིན་དུ་ད་རི་བོ་དགེ་ལྡན་པའི་ཡང་ད་ཡང་མཚན་དང་ཕྱོགས་དེ་བླ་མའི་རྣལ་འབྱོར་ཟེར་ནས་གསུངས་ནས་ད་བླ་མའི་རྣལ་འབྱོར་ཞེ་པོ་གལ་ཆེན་པོ་ཆགས་པ་རེད། ད་སྐབས་འདིར་རྗེ་རིན་པོ་ཆེ་ལ་བརྟེན་པའི་བླ་མའི་རྣལ་འབྱོར་ལ་ཡང་ལྔ་ སྔགས་དང་མ་འབྲེལ་བྱས་ནས། ཨ་ནི་ད་རྒྱུད་སྡེའི་དབང་ཞིག་ཐོབ་ཡོད་མིན་ལ་མ་ལྟོས་པའི་བླ་མའི་རྣལ་འབྱོར་སྒོམ་ཆོག་པ་ཅིག་གི་བླ་མའི་རྣལ་འབྱོར་དེ། འོ་ད་སྲད་རྒྱུད་ལུགས་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མ་ཟེར་འདི་གསུངས་པ་རེད། ད་དེ་ནས་སྔགས་བླ་མེད་ཀྱི་ད་ལམ་དང་འབྲེལ་བའི་བླ་མའི་རྣལ་འབྱོར། ངེས་པར་དུ་སྔགས་བླ་མེད་ཀྱི་ད་དབང་བཞིས་རྒྱུད་སྨིན་པ་ཅིག་གི་ཨ་ནི་ཉམས་ལེན་བྱེད་ཡག་གི་བླ་མའི་རྣལ་འབྱོར་ཐུན་མོང་མ་ཡིན་པ་དེ་ད་དབེན་ས་སྙན་བརྒྱུད་ནས་མར་བྱུང་བསྡད་པའི་སེམས་དཔའ་སུམ་བརྩེགས། དེ་འདྲའི་གི་ད་བླ་མའི་རྣལ་འབྱོར། བླ་མཆོད་བདེ་སྟོང་དབྱེར་མེད་མ་སོགས་གསུངས་བསྡད་ཡག་གི་ད་དབེན་ས་སྙན་བརྒྱུད་ཀྱི་བླ་མའི་རྣལ་འབྱོར་དེ་ཡིན་པ་རེད། ད་ཡང་ལྟ་བ་སྒོམ་པ་དང་འབྲེལ་བའི་བླ་མའི་རྣལ་འབྱོར་ཅིག་མཁས་གྲུབ་རིན་པོ་ཆེ་ནས་མར་བརྒྱུད་བཞག་པ་ཅིག་མཁས་གྲུབ་ཆིག་བརྒྱུད་ཟེར་ཡག་ཅིག་ད་འདི་ཕལ་ཆེར་ད་དེང་སང་དེའི་ཁྲིད་རྒྱུན་ཅིག་ཕལ་ཆེར་མེད་འདྲ། འདི་ནས་ཞུས་པ་རེད། དེ་མིན་གྱི་རྗེ་བཙུན་ཤེས་རབ་སེང་གེ་ཡང་ལྟ་ཁྲིད་དྲན་པ་བཞི་ལྡན་གྱི་ད་བླ་མའི་རྣལ་འབྱོར་ཟུར་དུ་ཁྱད་མི་འདུག་སྟེ། ཡིན་ནའི་ད་དེའི་ཁྲིད་རྒྱུན་ཨ་འདྲས་ཞུ་དགོས་རེད། རྩ་བ་དེ་འདྲ་འདྲ་བའི་སྒོ་ནས་ད་ག་འདྲ་ཡིན་རྗེ་རིན་པོ་ཆེ་ལ་ཕུལ་བའི་བླ་མའི་རྣལ་འབྱོར་ད་ཡོངས་གྲགས་ཀྱི་གསུངས་པ་བྱས། ད་ཨ་འདྲ་ཟེར་ཞུ་ཡ་རེད། སྲད་རྒྱུད་ལུགས་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མ་ཟེར་ཡ་ད་དེའི་ཁྲིད་རྒྱུན་ཞུ་ཡ་བྱས། ད་འདི་ངས་ཁྲིད་འདི་ཞུ་ས་འདི་གླིང་ཆུང་དུ་ཞུས་པ་རེད། ང་བོད་ལ་ཡོད་དུས་ཞུས་ཡོད་རེད། ང་མང་པོ་ཞུས་ཡོད། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ།